རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། འདི་སྙན་ངག་འཛིན་གྲྭ་ཉིན་13པ་དེ་རེད། ད་སྙན་ངག་འཛིན་གྲྭ་ཉིན་13པ་དེའི་ནང་ལོགས་ལ་ཡ་སྙན་ངག་གི་ལེའུ་གཉིས་པ། ཨ་ནི་དོན་རྒྱན་35ཡོད་པའི་ནང་ལོགས་ནས་གསུམ་པ་གཟུགས་ཅན། གཟུགས་ཅན་གྱི་ནང་ལོགས་ནས་ཡང་ཁ་སང་ང་ཚོ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དེ་ཕྱིན་ཚར་བ་རེད། ད་དེའི་གཞུག་གུ་དེ་ལ་བརྒྱད་པ་དེ་དཀྱིལ་མ་དེ་ཚོ་ལ་ཞེ་དྲག་ཞུ་མི་དགོས་པ་བྱས་ནས། ད་གལ་ཆེ་ཤོས་གཅིག་དེ་ལྡན་པའི་གཟུགས་ཅན་དེ་ཡིན་པ་ཡིན་ཙང་། ལྡན་པའི་གཟུགས་ཅན་དེ་ངས་ངོ་སྤྲོད་ཅིག་ཞུ་གི་ཡིན། དེ་ཡང་ལྡན་པའི་གཟུགས་ཅན་ཟེར་དེ་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཡི་ཁྱད་གཞི་དང་ཁྱད་ཆོས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པའི་རྒྱན་ལ་ཡང་ལྡན་པའི་གཟུགས་ཅན་ཟེར་གྱི་ཡོད་རེད། ད་དེ་འདྲ་བྱས་ནས་ཕལ་ཆེར་དེ་ཚིག་དེ་ཙམ་གཅིག་གིས་ཕལ་ཆེར་ལྡན་པའི་གཟུགས་ཅན་ཟེར་ཡ་དེ་གོ་བ་ཆ་ཚང་ཅིག་ལོན་གྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དཔེ་མཚོན་ཅིག་གི་ཐོག་ནས་མར་ཞུས་པ་ཡིན་ན། ལྡན་པ་དང་མི་ལྡན་པ་ཟེར་ཡ་ཅིག་གི་ད་གཟུགས་རྒྱན་20གི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ལྡན་པ་དང་མི་ལྡན་པའི་སྐད་ཆ་དེ་རེད། ལྷག་པར་དུ་ཡང་སྙན་ངག་བྲིས་པའི་སྐབས་དེ་ལ་སྙན་ངག་ནང་ལོགས་སྙན་ཤོས་གཅིག་དེ་ལྡན་པའི་གཟུགས་ཅན་དེ་རེད། ང་ཚོ་གཞུང་དཔེ་ཆ་ནང་ལ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ལྡན་པའི་གཟུགས་ཅན་དེ་བེད་སྤྱོད་བཏང་ཡོད་རེད། ཨ་ནི་གཞས་དེ་ཚོ་གི་ནང་ལོགས་ལ་ལྡན་པའི་གཟུགས་ཅན་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡོད་རེད། བྱས་པ་ཡིན་ན་ལྡན་པའི་གཟུགས་ཅན་དང་མི་ལྡན་པའི་གཟུགས་ཅན་ཟེར་ཡིན་ཁྱད་པར་ག་འདྲས་ཅིག་ཡོད་རེད་ཟེར་ན་འདི་རེད། ལྡན་པའི་གཟུགས་ཅན་དང་མི་ལྡན་པའི་གཟུགས་ཅན་ཟེར་དུས་ཙམ་པ་ལ་དེ་གོང་ལ་ངས་ཚིག་གོ་དོན་གྱི་ནང་ལོགས་ལ་ཡང་། དཔེ་དེ་ཡི་ཁྱད་གཞི་དང་ཁྱད་ཆོས་དེ་གས་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་ལ་ལྡན་པའི་གཟུགས་ཅན་ཟེར་གྱི་རེད། ད་དེ་ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ་དཔེར་ན་འདི་ལ་གཟིགས་དང་། ཁྱོད་གདོང་པདྨའི་ངོས་ལ་སྤྱན་ཟུང་བུང་བ་གཡོ་བ་ལབ་པ་ཡིན་ན་དཔེ་ག་རེ་རེད་ཤག་པདྨ་དང་བུང་བ་གཉིས་དེ་རེད་འདུག་ཨ། པདྨ་དང་བུང་བ་གཉིས་དེ་ལ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པའམ་དེ་དང་ཕན་ཚུན་འགྲོགས་པ་རེད་པས་ཟེར་ན་འགྲོགས་པ་རེད་བ། ཁོ་གཉིས་འབྲེལ་བ་ཡོད་རེད་བ། པདྨ་དང་བུང་བ་གཉིས་ལ་འབྲེལ་བ་ཡོད་པ་ཡིན་ཙང་འདི་ལ་ལྡན་པའི་གཟུགས་ཅན་ཆགས། འདི་ལྡན་མི་ལྡན་ཞེས་པ་དེ་དཔེ་དེ་གི་ཁྱད་གཞི་དང་ཁྱད་ཆོས་དེ་གས་དེ་གཉིས་བར་དུ་ལ་འབྲེལ་བ་ཡོད་སོང་ན་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་འདི་འབྲེལ་བ་ཟེར་ཡ་དེ་ཡང་དཔེ་ཆ་གི་ནང་ལོགས་ལ་བདག་གཅིག་འབྲེལ་དང་དེ་བྱུང་འབྲེལ་ཟེར་ཡ་སྐད་ཆ་དེ་འདྲ་དགོས་མ་རེད། འདི་ནི་ཕན་ཚུན་འབྲེལ་བ་ཅིག་ཡོད་བསྡད་པ་ཙམ་ཅིག་འཇིག་རྟེན་གྱི་སྐད་ཆ་བཤད་སྟངས་ནང་ལོགས་ལ་འབྲེལ་བ་ཟེར་ཡ་ཅིག་ཡོད་རེད། མེ་ཏོག་པདྨ་དང་བུང་བ་གཉིས་འབྲེལ་བ་ཡོད་རེད་བ། བུང་བ་དེ་མེ་ཏོག་པདྨ་སྒང་ལ་ཡར་བབས་བྱས་ནས་དེའི་གི་སྦྲང་རྩི་དེ་ཚོ་ག་རེ་ཟེར་དགོས་རེད། དེའི་གི་ཟེའུ་འབྲུ་དེ་ཚོ་ལོངས་སྤྱོད་པ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་འབྲེལ་བ་ཡོད་པ་ཡིན་ཙང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱོད་གདོང་པདྨའི་ངོས་ལ་སྤྱན་ཟུང་བུང་བ་གཡོ་བ་ལབ་པ་ཡིན་ན་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་དེ་དོན་དག་གཅིག་པ་གཅིག་རྐྱང་རེད་ད། ཁྱོད་གདོང་པདྨའི་ངོས་ལ་སྤྱན་ཟུང་སྐར་མ་བཀྲ་སོང་ལབ་པ་ཡིན་ན། ད་ཁྱེད་རང་གི་གདོང་པ་སྒང་ལ་ཡང་མིག་གཉིས་འདུག་ཟེར་དེ་རེད་བ། ཡིན་རྒྱུ། ཡིན་ན་ཡང་ཁྱོད་གདོང་པདྨའི་ངོས་ལ་སྤྱན་ཟུང་སྐར་མ་བཀྲ་སོང་ཟེར་དེ་འདི་ལབ་འོང་དུས་ཙམ་པ་ལ་མིག་དེ་མིག་གཉིས་པོ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། སྐར་མའི་གཟུགས་སུ་བཀོད་པ་ཡིན་ཙང་པདྨ་དང་སྐར་མ་གཉིས་བར་དུ་དེ་ལ་འབྲེལ་བ་གང་ཡང་ཡོད་མ་རེད་བ། པདྨ་དང་སྐར་མ་གཉིས་བར་དུ་དེ་ལ་འབྲེལ་བ་མེད་པ་ཡིན་ཙང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མི་ལྡན་པའི་གཟུགས་ཅན་ཆགས་བསྡད་ཡོད་རེད། འདི་མགོ་ཚོས་ཀྱི་འདུག་གས། འདི་མགོ་ཚོས་ཙང་ཨ་ནི་དཔེ་བརྗོད་དེ་ཚོ་ལས་སླ་པོ་ཆགས་ཀྱི་རེད། ངས་ཡང་བསྐྱར་ཅིག་ལབ་པ་ཡིན་ན། ཁྱོད་གདོང་པདྨའི་ངོས་ལ་སྤྱན་ཟུང་བུང་བ་གཡོ་བ་ཟེར་དུས་ཙམ་པ་ལ། དཔེ་ཅན་གདོང་པ་དེའི་ངོས་ལ་སྤྱན་ཟུང་ཡོད་པ་དེ་ད་གཞི་བཞག་རེད་བ། དེ་མེད་ན་སྙན་ངག་ཁོ་རང་གི་མཚན་ཉིད་ཚང་གི་མ་རེད་བ། དཔེ་དེ་ག་རེ་བཀོད་ཡོད་རེད་ཟེར་ན་གདོང་པ་དེ་པདྨའི་གཟུགས་སུ་བཀོད་པ་རེད་ལ་སྤྱན་ཟུང་དེ་བུང་བའི་གཟུགས་སུ་བཀོད་པ་ཡིན་ཙང་། དཔེ་གང་དུ་བཀོད་ས་གི་དཔེ་པདྨ་ལ་བུང་བ་ལྡན་པ་ཡིན་པ་ཡིན་ཙང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། འདི་སྐབས་ལ་ལྡན་པ་ཞེས་པ་དེ་ཡོད་པའམ་འབྲེལ་བ་ཡོད་པ་ཅིག་ལ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་ཁྱོད་གདོང་པདྨའི་ངོས་ལ་སྤྱན་ཟུང་སྐར་མ་བཀྲ་སོང་ཟེར་ལབ་ཡ་དེ་ཁྱེད་རང་གི་གདོང་པ་དེ་པདྨའི་གཟུགས་སུ་བཀོད་ནས་སྤྱན་ཟུང་དེ་སྐར་མའི་གཟུགས་སུ་བཀོད་པ་རེད། དེ་འདྲའི་བཀོད་ཡོང་དུས་ཙམ་པ་ལ་གང་དུ་བཀོད་ས་གི་དཔེ་པདྨ་དེ་ལ་ཡ་སྐར་མ་ལྡན་གྱི་མེད་པའམ། དཔེ་ཨ་ནི་པདྨ་དེ་ལ་ཡ་སྐར་མ་དང་འབྲེལ་བ་མེད་པ་ཡིན་ཙང་མི་ལྡན་པའི་གཟུགས་ཅན་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ལྡན་པའི་གཟུགས་ཅན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་པ་རེད་ཟེར་ན། དཔེ་ཡི་ཁྱད་གཞི་དང་ཁྱད་ཆོས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པའི་རྒྱན་ཅིག་ལ་ལྡན་པའི་གཟུགས་ཅན་ཟེར་དགོས་པ་རེད། དེ་མེད་པ་ཅིག་རྒྱན་ཅིག་ལ་ཡ་མི་ལྡན་པའི་གཟུགས་ཅན་ཟེར་གྱི་རེད་པ། དེ་རེད། མི་ལྡན་པའི་གཟུགས་ཅན་གྱི་དཔེ་བརྗོད་བྲིས་ཡ་ལས་སླ་པོ་ཞེ་དྲག་རེད་དེ། ལྡན་པའི་གཟུགས་ཅན་གྱི་དཔེ་བརྗོད་བྲིས་ཡ་ཡིན་ན་སྔ་ཕྱི་མང་པོ་ཞེ་པོ་ཅིག་དང་འབྲེལ་བ་མཐུད་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཏོག་ཙམ་དཀའ་ལས་ཁག་པ་ཡོད་རེད། དེ་ཡིན་ཙང་ངས་དེ་ངོ་སྤྲོད་ཞུས་པ་ཡིན་ན། དང་པོ། སྙན་ངག་རྩ་བའི་གི་ནང་ལོགས་ལ་ཡང་། ཁྱོད་གདོང་མཛེས་པའི་མེ་ཏོག་འབར། གཡོ་བའི་མིག་ནི་བུང་བ་ཅན། ཞེས་པ་མེ་ཏོག་བུང་བ་དག་རེད། འདི་ལ་བུང་བ་རེད། བུང་བ་དག་འགྲོགས་པའི་ལྡན་པའི་གཟུགས་ཅན་ནོ། དེ་ལབ་ཡོང་དུས་ཙམ་པ་ལ་སྙན་ངག་རྩ་བའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་དེ་མེ་ཏོག་པདྨ་གི་གཟུགས་སུ་བཀོད་ནས་མཛེས་པའི་གི་མེ་ཏོག་དེ་འབར་བའམ་ཤར་ཏེ་བཞག་དེ་རེད། མེ་ཏོག་འབར་ཟེར་གྱི་འདུག་ད་ལྟ་ལ་དྭགས་པ་དེ་ཚོ་ཡིན་ན་མེ་ཏོག་ཤར་ཟེར་གྱི་མ་རེད། མེ་ཏོག་འབར་ཟེར་གྱི་རེད། དེ་ཚོ་གཅིག་སྔོན་མའི་གི་དཔེ་ཆ་ནང་ལ་ཡོད་ཡ་ཡོད་འདུག་བ། ཁྱོད་གདོང་མཛེས་པའི་མེ་ཏོག་འབར་བྱས། ཨ་ནི་གཡོ་བའི་མིག་ནི་བུང་བ་ཅན་ཟེར་དུས་ཙམ་པ་ལ་ཁྱེད་རང་གི་གདོང་སྒང་ལ་ཡང་གཡོ་བའི་མིག་གཉིས་པོ་དེ་ནི་འབུ་བུང་བ་གཅིག་དང་ཆ་མཚུངས་པ་ཅིག་རེད་བཞག་ཟེར་ཡ་འདྲ་བོ་ཅིག་ལ་ཡང་གཡོ་བའི་མིག་ནི་བུང་བ་ཅན་རེད་བཞག་ ལབ་འོང་དུས་ཙམ་པ་ལ་ཨ་ནི་ག་རེ་ཞུ་དགོས་རེད་པས་ནི། དཔེ་ཅན་མདུང་གི་སྒང་ལ་ཡ་ཨ་ནི་ཁྱད་ཆོས་མིག་ཡོད་པ་རེད། མདུང་དེ་དཔེ་མེ་ཏོག་གི་གཟུགས་སུ་བཀོད་པ་དང་། གཡོ་བའི་མིག་དེ་བུང་བའི་གཟུགས་སུ་བཀོད་པ། དེ་ངས་གོང་ལ་ཞུས་པ་ནང་བཞིན་རེད། མེ་ཏོག་དང་བུང་བ་གཉིས་བར་དུ་དེ་ལ་ཡ་འབྲེལ་བ་ཡོད་པའམ་མེ་ཏོག་ལ་བུང་བ་ལྡན་པ་ཡིན་པ་ཡིན་ཙང་འདི་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ཞེས་པ་མེ་ཏོག་བུང་བ་དག་འགྲོགས་པས་ཟེར། འགྲོགས་པ། དེ་དང་འགྲོགས་པ་རེད་བ། མེ་ཏོག་ལ་བུང་བ་འགྲོགས་པ་རེད། འགྲོགས་པ་ཡིན་པ་ཡིན་ཙང་འདི་ལ་མིང་ལ་ལྡན་པའི་གཟུགས་ཅན་ཟེར་གྱི་ཡོད་རེད་ལབ་ནས། ད་ལྡན་པའི་གཟུགས་ཅན་གོ་དོན་དེ་གི་འགྲེལ་པ་བྱས། གོ་དོན་དེ་དང་མཐུན་པ་བྱས་ནས་རྒྱལ་བ་ལྔ་པ་ཆེན་པོའི་སྙན་ངག་གི་དབྱངས་ཅན་དགྱེས་གླུ་གི་ནང་ལོགས་ལ་ཡ། དབྱངས་ཅན་སྙིམ་པའི་འཁྲི་ཤིང་རྩེར། པི་ཝང་ཁུ་བྱུག་སྒྲ་སྙན་སྒྲོག། མགོ་བྱའི་མཐིང་གའི་ནམ་མཁའ་ལ། ནོར་བུའི་རྒྱན་གྱི་འོད་སྣང་འཕྲོ། ཟེར་ནས་ལབ་ཡོང་དུས་ད་ལྷ་མོ་དབྱངས་ཅན་མས། ལྷ་མོ་དབྱངས་ཅན་མ་གི་སྙིམ་པ་ལག་པ་ཅིག་ཡོད་རེད་བ། ལག་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ཨ་ནི་འཁྲི་ཤིང་གི་ཤིང་སྡོང་གི་གཟུགས་སུ་བཀོད། དེ་འདྲ་བའི་ཤིང་སྡོང་གི་རྩེ་དེ་ལ་ག་རེ་འདུག་ལབ་པ་ཡིན་ན། འཁྲི་ཤིང་། ལག་པ་དེ་སྙིམ་པ་དེ་འཁྲི་ཤིང་གི་གཟུགས་སུ་བཀོད་ནས་དེ་འདྲ་བའི་འཁྲི་ཤིང་གི་རྩེ་ལ། ལྷ་མོ་དབྱངས་ཅན་མའི་ཕྱག་ལ་པི་ཝང་ཡོད་རེད་བ། པི་ཝང་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཁུ་བྱུག་གི་གཟུགས་སུ་བཀོད་ནས་པི་ཝང་གི་ཁུ་བྱུག་དེ་གི་སྒྲ་སྙན་སྒྲོག་པ་བྱེད་ཀྱི་འདུག་ལབ་འོང་དུས། ལྡན་པའི་གཟུགས་ཅན་གཅིག་དུམ་བུ་གཅིག་དེ་རེད་ད། ཆ་ཚང་ཡིན་དགོས་ཡ་ཡོད་མ་རེད། དེ་ཤུགས་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཚིག་རྐང་གཉིས་དེ་ལ་འདི་ལ་ལྡན་པའི་གཟུགས་ཅན་ཆགས་སོང་ཨ། ལྡན་པའི་གཟུགས་ཅན་ཆགས་པའི་ག་རེ་རེད་ཟེར་ན་ལྷ་མོ་དབྱངས་ཅན་མའི་སྙིམ་པ་ལ་ཡ། ག་སོ་རེད། པི་ཝང་འཇུས་ཡོད་པ་རེད། བསྣམས་ཡོད་པ་རེད། པི་ཝང་བསྣམས་ཡོད་པ་དེ། དཔེ་ག་འདྲ་འདྲ་ཞིག་ལ་བཀོད་པ་རེད་ཟེར་ན་འཁྲི་ཤིང་གི་རྩེ་ལ་ཁུ་བྱུག་ཡོད་པ་དེ་གི་དཔེ་གི་གཟུགས་སུ་བཀོད་པ་དེ་ཡིན་པ་ཡིན་ཙང་འདི་ལ་ལྡན་པའི་གཟུགས་ཅན་ཆགས་པ་རེད། གང་ཡིན་ཟེར་ན་འཁྲི་ཤིང་གི་སྒང་ལ་ཁུ་བྱུག་ཡོད་རེད་བ། དེ་ཡིན་ཙང་ལྡན་པའི་གཟུགས་ཅན་ཆགས་པ་རེད། ད་དེའི་གཞུག་གུ་དེ་ལ་ལྷ་མོ་དབྱངས་ཅན་མའི་མགོ་བྱེད་ཟེར། མགོ་བྱེད་ཟེར་ན་མགོ་ལ་སྐྱེ་ཡ་དེ་ག་རེ་རེད། སྐྲ་རེད་བ། སྐྲ་ལ་ཟེར་དགོས་རེད། སྐྲ་མདོག་མཐིང་གའི་གི་ནམ་མཁའ་དེ་ལ་ཡ། ནོར་བུའི་རྒྱན་གྱི་འོད་སྣང་འཕྲོ་ཟེར་དུས་ལྷ་མོ་དབྱངས་ཅན་མའི་གི་དབུ་ལ་ཡ་སྐྲའི་སྒང་ལ་ཡ་དབུ་སྐྲའི་སྒང་ལ་ཡ་ནོར་བུ་གི་ད་ནོར་བུ་གི་རྒྱན་གྱིས་སྤྲས་ཡོད་པ་དེ་ལ་དཔེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ནི་སྐྲ་དེ་ནམ་མཁའ་གི་གཟུགས་སུ་བཀོད། ནོར་བུ་དེ་འོད་ཀྱི་གཟུགས་སུ་བཀོད་ནས་འོད་སྣང་གི་གཟུགས་སུ་བཀོད་ནས་ནམ་མཁའ་ནས་འོད་འཕྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། མགོ་སྐྱེས་མཐིང་གའི་ནམ་མཁའ་ལ་ནོར་བུའི་རྒྱན་གྱི་འོད་སྣང་འཕྲོ་ལབ་འོང་དུས་ཡང་ཏག་ཏག་ནམ་མཁའ་ལ་ཨ་ནི་འོད་ཟེར་ལྡན་པ་ཡིན་ཙང་ཨ་ནི་ག་རེ་ཆགས་བསྡད་རེད། ལྡན་པའི་གཟུགས་ཅན་ཆགས་བསྡད་ཡོད་རེད། ལགས་སེ། ད་གོ་དོན་དེ་དང་མཐུན་པ་བྱས་ནས་བོད་མཁས་པ་ཆེན་པོའི་གི་སྙན་ངག་གི་ནང་ལོགས་ལ་ཡང་། ཁྱོད་ལུས་ས་ཧ་ཀ་རའི་འཁྲི་ཤིང་གི། ལང་ཚོའི་མེ་ཏོག་ཅི་ཡང་འབར་བས་ན། མྱུར་དུ་ནུ་མའི་འབྲས་བུ་དུས་འགྱུར་ཞེས། ཤེས་ལྡན་འདབ་ཆགས་ཚོགས་འདི་ཅ་ཅོ་སྒྲོག་ལབ་འོང་དུས་ག་རེ་ལབ་ཡོད་རེད། ད་གང་ཅི་མདོར་བསྡུས་ན་འདིའི་ནང་ལོགས་ལ་མཛེས་མ་གཞོན་ནུ་མ་གཅིག་ད་ལོ་ཆུང་ཆུང་འདྲ་པོ་བྱས་དང་པོ། ད་ཅིག་ལོ་15་16་སྒང་ལ་ཡར་སླེབས་ནས་ལང་ཚོ་དེ་གས་དེ་ཡར་འབར་ཡོང་དུས་ཙམ་པ་ལ། ད་ཧ་ལམ་ཅིག་གི་ལང་ཚོ་ད་འབར་བའི་རྟགས་འདྲ་པོ་གཅིག་ལ་ཡར་ཆུང་ཆུང་སྒང་ལ་ཡིན་ནའང་ད་འོ་མ་ཆེན་པོ་ཡོད་མ་རེད་པ། ནུ་མ་ཆེན་པོ་མེད་པ་བྱས། ད་གང་ཅི་ནུ་མ་དེ་ཚོ་ག་ལ་གང་འཚམ་ཅིག་ཡར་འབུར་ཡོང་བའི་སྐབས་དེ་ལ་ཡིན་ན་ཨ་ནི་པ་ད་མི་ཚང་མས་གི་ད་ཁོ་གང་ཅི་ཚད་ག་ཅན་ལངས་ཚར་འདུག་ད་ཟེར་ནས་ཨ་ནི་སྐད་རྒྱག་གི་འདུག་ཟེར་དེ་དེ་ད་བོད་མཁས་པ་ཆེན་པོའི་ཨ་ནི་སྙན་ངག་གི་ད་གོ་དོན་དེ་རེད། དེ་ཁྱེད་རང་གི་ཨ་ནི་བུ་མོ་གཞོན་ནུ་མ་ཁྱེད་རང་གི་ལུས་པོ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ས་ཧ་ཀ་རའི་གི་འཁྲི་ཤིང་གི་གཟུགས་སུ་བཀོད་པ་རེད། འདི་ཤིང་སྡོང་གཅིག་གི་མིང་རེད་པ། ས་ཧ་ཀ་རའི་འཁྲི་ཤིང་གི་གཟུགས་སུ་བཀོད་པ་རེད། ལང་ཚོ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་མེ་ཏོག་གི་གཟུགས་སུ་བཀོད་པ་རེད། འོ་མ་ཟེར་དགོས་རེད་པ། ད་འདི་ནུ་མ་ཟེར་ཚིག་དེ་བདེ་པོ་ཞིག་མི་འདུག་མྱོས་བུམ། མྱོས་བུམ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འབྲས་བུ་གི་གཟུགས་སུ་བཀོད་པ་རེད། ཤེས་ལྡན་དེ་ད་ཁོ་ག་ཅན་ཡག་པོ་ཆགས་ཚར་འདུག་ད་ཚད་ལོངས་ཚར་འདུག་ད་ཟེར་ནས་དེ་ལབ་མཁན་གྱི་མི་དེ་གས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འདབ་ཆགས་ཀྱི་གཟུགས་སུ་བཀོད་པ་རེད། དེ་འདྲ་བྱས་ནས་ལབ་ཡོང་དུས། ཁྱེད་རང་མཛེས་མ་གཞོན་ནུ་མ་ཁྱེད་རང་གི་ལུས་པོ་དེ་ས་ཧ་ཀ་རའི་གི་འཁྲི་ཤིང་གི་གཟུགས་སུ་བཀོད་ནས། དེ་འདྲ་བའི་གི་ཁྱེད་རང་གི་ལུས་པོ་དེའི་སྒང་ལ་ལང་ཚོ་དེ་མེ་ཏོག་གི་གཟུགས་སུ་བཀོད་ནས་མེ་ཏོག་དེ་ཅི་ཡང་འབར་བའམ་ལང་ཚོ་དེ་ཡང་རྒྱས་ཡོང་གི་འདུག་ལང་ཚོ་དེ་རྒྱས་ཡོང་དུས་ཙམ་པ་ལ་མགྱོགས་ནས་མྱུར་དུ་ནུ་མ་དེ་འབྲས་བུ་གི་གཟུགས་སུ་བཀོད་ནས་ད་ཤིང་སྡོང་དེའི་སྒང་ལ་འབྲས་བུ་དེ་མགྱོགས་པོ་བཏགས་འགྲོ་རེད་ཤག་ལབ་ནས། ཨ་ནི་མི་དེ་གས་དེ་འདབ་ཆགས་ཀྱི་གཟུགས་སུ་བཀོད་ནས་འདབ་ཆགས་དེ་ཚོ་གིས་ད་སྐད་རྒྱག་གི་འདུག་གང་ཡིན་ཟེར་ན། ཨ་ནི། གཞོན་ནུ་མ་དེ་གི་ལང་ཚོ་རྒྱས་ནས། ཨ་ནི་མྱོས་བུམ་གྱི་ནུ་མ་དེ་གས་དེ་རྒྱས་ཡོང་དུས་ཙམ་པ་ལ་ད་ཕ་གིའི་ཚད་གཞི་འདྲ་པོ་ཅིག་ཡར་ལོངས་ཡོང་གི་འདུག་ཟེར་ནས་མི་དེ་ཚོ་གིས་ད་ལོངས་སུ་སྤྱོད་དགོས་ཀྱི་འདུག་བསམ་ཡས་ཀྱི་བསམ་བློ་དེ་ནང་བཞིན་དེ་དཔེ་ཅན་བྱས། དཔེ་འདྲ་པོ་དེ་ལ་ས་ཧ་ཀ་རའི་གི་འཁྲི་ཤིང་གི་སྒང་ལ་མེ་ཏོག་དེ་གས་དེ་ཤར་ཡོང་དུས་ད་འབྲས་བུ་མགྱོགས་པོ་བཏགས་འགྲོ། འབྲས་བུ་མགྱོགས་པོ་ཨ་ནི་བཏགས་འགྲོ་རེད་ཤག་ཟེར་ནས་འདབ་ཆགས་དེ་གས་དེ་གིས་ཟ་ཡ་ལ་རྔམ་བྱས་ནས་བསྡད་ཤག་ཟེར་ཡ་ཅིག་ཡོད་རེད་པ། དེ་ལ་གོ་དོན་དེ་ལ་སྦྱར་ཡ་ཅིག་ལ་ཡ། ལུས་པོ་སྒང་ལ་ཨ་ནི་ལང་ཚོ་རྒྱས། ལང་ཚོ་དེའི་སྒང་ལ་ཡང་ནུ་མ་ཨ་ནི་ག་རེ་ཟེར་དགོས་རེད། ནུ་མ་ཡོངས་སུ་དུད་ཡོང་གི་འདུག་ཟེར་ནས་དེ་དང་འབྲེལ་བ་ཡོད་པའི་དེ་ལ་ལྟ་མཁན་གྱི་ཨ་ནི་ཤེས་ལྡན་དེ་གས་དེ་རིམ་པ་བཞིན་དུ་ཁྱོད་ཀྱི་ལུས་པོ་དེ་ཨ་ནི་ས་ཧ་ཀ་རི་འཁྲི་ཤིང་གི་གཟུགས་སུ་བཀོད། ལང་ཚོ་དེ་མེ་ཏོག་གི་གཟུགས་སུ་བཀོད། ནུ་མ་དེ་འབྲས་བུའི་གཟུགས་སུ་བཀོད། ཤེས་ལྡན་དེ་འདབ་ཆགས་ཀྱི་གཟུགས་སུ་བཀོད་པ་ཡིན། དེ་ཡང་ཤིང་སྡོང་གི་རྩེ་ལ་མེ་ཏོག་ཡོད་པ་དང་མེ་ཏོག་ལ་འབྲས་བུ་བཏགས་ཀྱི་ཡོད་པ་དང་འབྲས་བུ་བཏགས་པ་དེ་ལ་འདབ་ཆགས་ཀྱི་ཚོགས་ཀྱིས་ལོངས་སུ་སྤྱོད་ཀྱི་ཡོད་པ་དེ་ལ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་ཡིན་ཙང་འདི་ལ་ལྡན་པའི་གཟུགས་ཅན་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་རྒན་རིན་པོ་ཆེ་མཁས་དབང་རྒན་བེ་རི་འཇིགས་མེད་མཆོག་གི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་། ཁྱོད་ལུས་མངོན་པར་དགའ་བའི་སྐྱེད་ཚལ་ངོགས། ཞི་མཛེས་འདབ་སྟོང་འཕྲོ་བའི་པད་མོ་ལ། འདྲེན་བྱེད་བུང་བའི་འཕུར་ལྡིང་རྩེན་པ་དེས། ཀུན་གྱི་ཡིད་དབང་འགུགས་པར་བྱེད་མིན་ནམ། ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་འདི་ཡང་མཛེས་མ་གཞོན་ནུ་མ་དེ་ག་རེ་གི་གཟུགས་སུ་བཀོད་ཤག་མངོན་པར་དགའ་བའི་སྐྱེད་ཚལ་མེ་ཏོག་ལྡུམ་ར་གི་གཟུགས་སུ་བཀོད། སྐྱེད་ཚལ་ཡང་མེ་ཏོག་ལྡུམ་ར་དེའི་སྒང་ནང་ལོགས་ལ་ཡ། ཞི་མཛེས་འདབ་སྟོང་འཕྲོ་བའི་པད་མ་ལ་ཟེར་དུས། སྡོང་པོ་དེ་ག་རེ་གི་གཟུགས་སུ་བཀོད་ཤག་འདབ་མ་སྟོང་གྲོལ་བསྡད་པའི་པད་མོ་གི་གཟུགས་སུ་བཀོད། དེ་ནས་འདྲེན་བྱེད་ཟེར་ན་མིག་ལ་ཟེར་བ་རེད། འདྲེན་བྱེད་དེ་ག་རེ་གི་གཟུགས་སུ་བཀོད་ཤག་ཟེར་ན་འབུ་བུང་བའི་གི་གཟུགས་སུ་བཀོད་ནས་འདྲེན་བྱེད་འཕུར་ལྡིང་རྩེན་པའམ་མིག་ཕར་ཚུར་གཡོ་བསྡད་པ་ཟེར་བ་རེད་པ། འདྲེན་བྱེད་འཕུར་ལྡིང་རྩེན་པ་དེ་གིས་ཨ་ནི་མི་ཚང་མ་ལོག་གི་སེམས་པ་དེ་འཕྲོག་གི་རེད་པ། ཨ་ནི་དེ་ལ་ཡོང་དུས་ཙམ་པ་ལ། དཔེ་ཅན་ལུས་པོ་གདོང་པ་མིག་གསུམ་པོ་དེ་རིམ་པ་བཞིན་དུ་དཔེ། སྐྱེད་ཚལ་པད་མ་བུང་བ་དེ་ཚོ་གསུམ་གྱི་གཟུགས་སུ་བཀོད་པ་གང་ཞིག་ལ་ཡང་སྐྱེད་ཚལ་ནང་ལ་པད་མ་ཡོད་པ་པད་མ་ལ་བུང་བ་འཁོར་གྱི་ཡོད་པ་ནང་བཞིན་དེ་ཡོད་པ་ཡིན་དུས་འདི་ལ་ཡང་ལྡན་པའི་གཟུགས་ཅན་ཟེར་བ་རེད་པ། ཡང་ད་དེ་གོང་ལ་ཞུས་པ་ནང་བཞིན་རེད། ཁྱོད་ལུས་མངོན་པར་དགའ་བའི་སྐྱེད་ཚལ་ངོགས། ད་སྐྱེད་ཚལ་དེའི་ངོགས་ལ་ཞི་མཛེས་ཨ་ནི་རྦད་དེ་ཞི་མཛེས་པ་དེ་ཟླ་བའི་གཟུགས་སུ་བཀོད་ནས་བཞག་བཞག་པ་ཡིན་ན་ད་འདི་ག་རེ་ཆགས་འགྲོ་རེད། ཞི་མཛེས་ཨ་ནི་དཀར་གསལ་ཟླ་བའི་ཨ་ནི་དཀྱིལ་འཁོར་ལ། འདྲེན་བྱེད་བུང་བའི་འཕུར་ལྡིང་རྩེན་པ་དེས་ལབ་བཞག་ན་སྙན་ངག་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་རེད། དེ་ཡིན་ན་ཡང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མི་ལྡན་པའི་གཟུགས་ཅན་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྐྱེད་ཚལ་ངོགས་ལ་ཟླ་བ་ལྡན་གྱི་མ་རེད་པ། སྐྱེད་ཚལ་ངོགས་ལ་པད་མ་ལྡན་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་འདི་མགོ་ཚོས་ཀྱི་འདུག་པ། དེ་རེད། ད་དེ་གོ་དོན་དེ་དང་མཐུན་པ་བྱས་ནས་ངས་སྤུ་གུ་ཆུང་ཆུང་སློབ་ཆུང་སློབ་མའི་གི་ཆེད་དུ་དཔེ་བརྗོད་ཅིག་བཞག་པ་ཡིན་ན། རང་སྐད་རྩ་བ་ཚུགས་པའི་སྟེང་། གཞན་སྐད་ཡལ་འདབ་རབ་རྒྱས་ཏེ། ཕུགས་བསམ་འབྲས་བུ་ཡོངས་གང་བའི། སློབ་མ་སྦྱང་གཞོན་རྣམས་ལ་བརྩེ། དེ་འདྲའི་འདྲ་པོ་ཅིག་ལབ་པ་ཡིན་ན་ད་འདི་ག་རེ་རེད་ཤག་ཟེར་ན། དང་པོ་སོ་སོ་རང་གི་སྐད་ཡིག་ཡག་པོ་སྦྱང་། ཨ་ནི་གཞན་གྱི་སྐད་ཡིག་དེ་སྦྱང་། ཨ་ནི་སོ་སོ་གི་དམིགས་ཡུལ་དང་གྲུབ་འབྲས་ལྡན་པའི་ཕུགས་བསམ་ཡོད་པ་དེ་འདྲའི་གི་སློབ་མ་དེ་ཚོ་ད་འདི་རེད། ད་འདི་དཔེ་ག་རེ་བཞག་པ་རེད་ཟེར་ན་རང་གི་སྐད་དེ་ག་རེ་གི་གཟུགས་སུ་བཀོད་པ་རེད། རྩ་བའི་གཟུགས་སུ་བཀོད་ནས་རང་གི་སྐད་རྩ་བ་ལྟ་བུ་རྩ་བའི་གཟུགས་སུ་བཀོད་ནས་རྩ་བ་དེ་ཚུགས་པའི་སྟེང་དེ་ལ། ཨ་ནི་གཞན་གྱི་སྐད་སྦྱངས་ནས་གཞན་གྱི་སྐད་དེ་ཡང་ཡལ་ག་དང་ལོ་མ་ནང་བཞིན་བྱས་ནས་གཞན་གྱི་སྐད་ཀྱི་ཡལ་ག་དང་ལོ་འདབ་རྣམས་རྒྱས་པར་བྱས། དེ་རྒྱས་པའི་གི་སྟེང་ནས་ཕུགས་བསམ་དེ་སོ་སོའི་གི་དམིགས་ཡུལ་དེ་གྲུབ་འབྲས་ཀྱི་འབྲས་བུའི་གི་གཟུགས་སུ་བཀོད་ནས་འབྲས་བུའི་གི་ཡོངས་སུ་གང་བསྡད་པའི་སློབ་མ། དེ་གས་དེ་ག་རེ་གི་གཟུགས་སུ་བཀོད་པ་རེད། ལྗང་གཞོན། ལྗོན་ཤིང་གི་གཟུགས་སུ་བཀོད་ནས་ལྗང་གཞོན་དེ་གས་དེ་ལ་ཡ་ཨ་ནི་མཐའ་གཅིག་ཏུ་བརྩེ་བ་ཞེ་དྲག་ཡོད། ལབ་ཡོང་དུས་རང་སྐད་རྩ་བ་ཚུགས་པའི་སྟེང་གཞན་སྐད་ཡལ་འདབ་རྒྱས་གྱུར་རབ་རྒྱས་ཏེ། ཕུགས་བསམ་འབྲས་བུ་ཡོངས་གང་བའི་སློབ་མ་ལྗང་གཞོན་རྣམས་ལ་བརྩེ། ད་འདི་ཏག་ཏག་ལྡན་པའི་གཟུགས་ཅན་ཆགས་སོང་ང་། ཤིང་སྡོང་གི་རྩ་བ། རྩ་བ་དེའི་སྒང་ལ་ཡལ་འདབ་རྒྱས། ཡལ་འདབ་དེའི་སྒང་ལ་འབྲས་བུ་བཏགས། འབྲས་བུ་བཏགས་བསྡད་པ་དེ་ལྗོན་ཤིང་ཡིན་པ་ཡིན་ཙང་འདི་གས་ཀྱི་ཁྱད་ཆོས་གསུམ་པོ་དེ་ཨ་ནི་ཁྱད་གཞི་ཨ་ནི་ལྗང་གཞོན་ལ་ལྡན་པ་ཡིན་ཙང་ལྡན་པའི་གཟུགས་ཅན་ཟེར་བ་རེད། འདི་འདྲ་པོ་ཅིག་ཡང་ང་ཚོ་ནམ་རྒྱུན་སྐྱོར་བསྡད་ཡ་ན་ཡིན་ན། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེའི་དཔལ་ཟེར་ཡོད། འོ་འདི་ཡང་ཏག་ཏག་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་གཞོན་ནུ་ཕོ་མོའི་གི་ཆེད་དུ་དཔེ་བརྗོད་མདོར་བསྡུས་ཅིག་བྲིས་པ་ཡིན་ན། བདག་སེམས་མཚོ་མོའི་ཟུར་ཁ་ནས། དུང་ཞེན་རླབས་ཀྱི་ཕྲེང་བ་འཕྱོ། ཡིད་འོང་མཛེས་ལྡན་ངང་དཀར་ཁྱོད། རྟག་ཏུ་འདི་ན་ལྡིང་སྐོར་མཛོད། ལབ་པ་ཡིན་དུས། བདག་གི་སེམས་པ་དེ་ག་རེ་གི་གཟུགས་སུ་བཀོད་ཤག་མཚོ་མོའམ་རྒྱ་མཚོ་གཟུགས་སུ་བཀོད། བདག་གི་སེམས་པའི་གི་མཚོ་མོའི་གི་ཟུར་དེ་ལ་ཡང་དུང་ཞེན་རླབས་ཀྱི་ཕྲེང་བ་འཕྱོ་ཟེར་ན། དུང་ཞེན་ཟེར་ན་བརྩེ་བ། བརྩེ་དུང་གི་རྦ་རླབས་དེ་ཡང་འཕྱོ་བསྡད་ཀྱི་འདུག་བརྩེ་དུང་གི་རྦ་རླབས་འཕྱོ་བསྡད་ཡ་དེ་སུ་ལ་འཕྱོ་བསྡད་ཀྱི་ཡོད་རེད་ཟེར་ན། ཡིད་འོང་མཛེས་ལྡན་དེ་ལ་འཕྱོ་བསྡད་ཡོད། ཡིད་འོང་མཛེས་ལྡན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ངང་པ་དཀར་པོའི་གི་གཟུགས་སུ་བཀོད་ནས། ངང་དཀར་ཁྱེད་རང་ག་དུས་ཡིན་ནའི་འདི་ལ་ལྡིང་སྐོར་མཛད་རོགས་གྱིས་ལབ་འོང་དུས། ངེད་ཀྱི་སེམས་པའི་གི་འདི་ལ་བརྩེ་དུང་གི་རྦ་རླབས་འཕྱོ་བསྡད་ཡ་དེ། དེ་འཕྱོ་བསྡད་ཀྱི་ཡོད་པ་ཡིན་ཙང་། དེ་གི་བརྩེ་དུང་དེའི་ནང་ལོགས་ལ་ཡ་མཛེས་སྡུག་ལྡན་པའི་བུ་མོ་ཁྱེད་རང་ག་དུས་ཡིན་ནའི་ཡ་ཕེབས་རོགས་གྱིས་ལབ་པའི་དེ་ལ་ཡ། མཚོ་མོའི་སྒང་ལ་རླབས་ཀྱི་ཕྲེང་བ་འཕྱོ། རླབས་ཀྱི་ཕྲེང་བ་དེའི་གི་འགྲམ་དེ་ལ་ཡ་ངང་པ་དཀར་པོ་དེ་ག་དུས་ཡིན་ནའི་ཕེབས་རོགས་གྱིས་ལབ་ཡ་དེ་ལ་ཡ། བདག་སེམས་མཚོ་མོའི་ཟུར་ཁ་ནས། དུང་ཞེན་རླབས་ཀྱི་ཕྲེང་བ་འཕྱོ། ཡིད་འོང་མཛེས་ལྡན་ངང་དཀར་ཁྱོད། རྟག་ཏུ་འདི་ན་ལྡིང་སྐོར་མཛོད། འདི་འདྲ་པོ་དེ་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལྡན་པའི་གཟུགས་ཅན་ཆགས་བསྡད་ཡོད་རེད། མཚམས་འདི་ནས་ང་རང་ཚོའི་གི་ཨ་ནི་འབྲུག་གི་གཞས་ཡག་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ལྡན་པའི་གཟུགས་ཅན་བེད་སྤྱོད་དཔེ་སྙིང་རྗེ་མོ་བཏང་ཡོད་རེད། དེ་ང་ཚོ་མཉམ་དུ་ཅིག་ལྟ་གི་ཡིན་ད། ལགས་སེ། ད་མཐའ་མ་དེ་ལ་ཡང་རབ་ཏུ་བྱུང་བ་དཔེ་ཆ་བ་རྣམས་ཀྱི་ཆེད་དུ་དཔེ་བརྗོད་ཅིག་ཐུང་ཐུང་ཅིག་བཞག་པ་ཡིན་ན། སྒྲིབ་གཉིས་ཆུ་འཛིན་ནག་པོ་གང་། སྟོང་པའི་མཁའ་ལ་ཐིམ་གྱུར་པ། དག་པའི་ཆོས་སྐུའི་ཀུན་གསལ་ངོ་། སྣང་བའི་འཇའ་ཚོན་ཅི་ཡང་བཀྲ། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ག་རེ་རེད་ཤག་སྒྲིབ་པ་གཉིས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གི་སྒྲིབ་པ་གཉིས་པོ་དེ་ཆུ་འཛིན་ནག་པོའམ་སྤྲིན་པ་ནག་པོའི་གཟུགས་སུ་བཀོད་ནས། དེ་འདྲ་བའི་སྤྲིན་པ་ནག་པོ་དེ་སྟོང་པའི་མཁའ་ལ་ཐིམ་གྱུར་པ། སྟོང་པ་དེ་སྟོང་ཉིད། ཆོས་ཀྱི་དབྱིངས་ཟེར་ན་ཡང་འདྲ་འདུག་ཨ་ནི་བདེན་པར་གྲུབ་པའི་སྟོང་པའི་སྟོང་པ་སྟོང་པའི་གི་དབྱིངས་ལ་ཡང་ཕར་ཐིམ་འགྲོ་བ། ཆུ་འཛིན་དེ་མཚམས་མཚམས་སྤྲིན་པ་དེ་གས་དེ་ནམ་མཁའ་ལ་ཐིམ་འགྲོ་བ་ནང་བཞིན་སྒྲིབ་པ་གཉིས་པོ་དེ་ཡང་ཨ་ནི་སྟོང་པའི་གི་དབྱིངས་ལ་ཡང་ཐིམ་འགྲོ་བ། ཐིམ་པ་ལ་བརྟེན་ནས་ག་རེ་ཡོང་བསྡད་ཡོད་རེད་ཟེར་ན། ད་ཐིམ་ནས་མེད་པ་ཆགས། སྟོང་སང་གི་དབྱིངས་སུ་ཐིམ། ཐིམ་ནས་མེད་པ་ཆགས་ཚར་རེད། ད་སྒྲིབ་པ་གཉིས་ཡོངས་སུ་རྫོགས་པ་སྤངས་ཚར་རེད། སྒྲིབ་གཉིས་ཀྱིས་ཡོངས་སུ་དག་བསྡད་པའི་ཆོས་ཀྱི་སྐུ་གཅིག་མངོན་དུ་བྱེད་ཀྱི་རེད་པ། རེད་མ་རེད། ད་སྒྲིབ་པ་གཉིས་དེ་གས་ད་ལྟ་བསྒྲིབས་ནས་ཆོས་ཀྱི་སྐུ་དེ་མངོན་དུ་བྱེད་ཐུབ་ཀྱི་ཡོད་མ་རེད། སྒྲིབ་པ་གཉིས་པོ་དེ་ཨ་ནི་རྦད་དེ་ཨ་ནི་སྤྲིན་ནམ་མཁའ་ལ་ཡར་སྤྲིན་པ་ནམ་མཁའ་ལ་ཡར་ཐིམ་པ་ཐིམ་པ་ཟེར་དགོས་རེད་པ། ནམ་མཁའ་ལ་ཡལ་བ་ནང་བཞིན་བྱས་ནས་ཡལ་བྱས་ནས་སྤངས་ཚར་བའི་གཞུག་གུ་དེ་ལ་སྒྲིབ་པ་གཉིས་ཀྱིས་དག་པའི་ཆོས་ཀྱི་སྐུའམ། སྒྲིབ་པ་གཉིས་ཀྱིས་དག་པའི་ཆོས་ཀྱི་དབྱིངས་ཅིག་སླེབས་ཀྱི་ཡོད་རེད། དེ་ཆོས་སྐུ་ཅིག་སླེབས་ཀྱི་ཡོད་རེད། ཆོས་སྐུ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ཀུན་གསལ་ནམ་མཁའི་གཟུགས་སུ་བཀོད་ནས་དེ་འདྲ་བའི་ཨ་ནི་སྒྲིབ་གཉིས་ཀྱིས་དག་པའི་ཆོས་སྐུའི་ཀུན་གསལ་ནམ་མཁའི་གི་དབྱིངས་དེ་ནས་སྣང་བའི་འཇའ་ཚོན་ཅི་ཡང་བཀྲ། སྣང་བ་ཞེས་པ་དེ་ཀུན་རྫོབ་ལ་གོ་གི་རེད་པ། ང་ཚོ་མང་ཆེ་དཔེ་ཆ་གི་ནང་ལོགས་ལ་མང་ཆེ་ཤོས་སྣང་བ་སྣང་བ་ཞེས་བྱ་བ་དེ་ནི་ཀུན་རྫོབ་ལ་གོ་གི་འདུག་པ། དེ་འདྲའི་གི་སྣང་བའམ་ཀུན་རྫོབ་པའི་སྣང་བ་དེ་ཨ་ནི་འཇའ་ཚོན་གྱི་གཟུགས་སུ་བཀོད་ནས་འཇའ་ཚོན་དེ་ཅི་ཡང་བཀྲ་གི་རེད། ལབ་ཀྱི་འོང་དུས་ཙམ་པ་ལ། སྒྲིབ་གཉིས་སྤངས་པའི་ཨ་ནི་སྒྲིབ་གཉིས་དེ་སྟོང་ད་སྒྲིབ་གཉིས་ཡོངས་སུ་རྫོགས་པ་སྤངས་པའི་དེ་སྤངས་ནས་ད་སེམས་ཀྱི་སྟེང་གི་སྒྲིབ་པ་ཅིག་ཡོད་རེད། དེ་ངས་ཁ་སང་སྔོན་མ་གི་སློབ་ཚན་གཅིག་ནང་ལ་ངས་ཞུས་ཚར་བ་ཡིན། སེམས་ཀྱི་སྟེང་དུ་ལ་ཡང་ད་ང་ཚོ་ད་ལྟ་ཡིན་ན་སེམས་ཀྱི་རང་བཞིན་འོད་གསལ་བ་རེད། རེད་པ། ཡིན་པ་ཡིན་ན་ཡང་ད་ལྟ་ལ་ཡང་དྲི་མ་རྣམས་གློ་བུར་བ་ཡིན་པ་ཡིན་ཙང་དྲི་མས་ཀྱིས་གོས་བསྡད་ཡོད་རེད། དྲི་མས་ཀྱིས་གོས་བསྡད་པ་དེ་ད་ང་ཚོ་ལམ་བསྒོམས་པའི་སྟོབས་ཀྱིས་དྲི་མས་ཇེ་དག་ཏུ་འགྲོ་ཡོང་དུས་ཙམ་པ་ལ། དེའི་སྟེང་དུ་ཡོད་པའི་ཆོས་ཉིད་ཀྱང་དྲི་མས་ཇེ་དག་ཏུ་འགྲོ་ནས་མཐར། ཨ་ནི་རྦད་དེ་སེམས་ཀྱི་སྟེང་གི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་ད་ཨ་ནི་ད་བག་ཆགས་དང་བཅས་པ་ཟེར་དགོས་རེད་པ། ད་གང་ཅི་ཨ་ནི་ཉོན་སྒྲིབ་ད་སྔོན་ནས་སྤངས་འགྲོ་གི་རེད་དེ། ད་སྒྲིབ་གཉིས་བག་ཆགས་དང་བཅས་པ་དེ་གས་དེ་སྟོང་པའི་དབྱིངས་སུ་ཟད་འགྲོ་གི་ཡོད་རེད་ལ། སྟོང་པའི་དབྱིངས་སུ་ཡལ་འགྲོ་གི་ཡོད་རེད། དེ་སྟོང་པའི་དབྱིངས་སུ་ཟད་པའི་ཆོས་ཀྱི་དབྱིངས་དེ་ལ་ཡང་ཆོས་སྐུ་ཟེར་གི་ཡོད་རེད། དེ་འདྲ་བའི་ཆོས་སྐུ་གི་ཀློང་དེ་ནས་ཀུན་རྫོབ་པའི་གི་འཇའ་ཚོན་དེ་གས་དེ་བཀྲ་ཡོང་གི་རེད། ལ་ཡང་དེ་གིས་ད་ང་ཚོ་བདེན་པའི་གཟུགས་ཅན་ཆགས་སྟངས་དེ་ག་རེ་རེད་ཟེར་ན། ཆུ་འཛིན། ནམ་མཁའ། ཀུན་གསལ། འཇའ་ཚོན་དེ་གས་དེ་ལ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་ཡིན་ཙང་དེ་ལ་བདེན་པའི་གཟུགས་ཅན་ཟེར་གྱི་ཡོད་རེད། དེ་འདྲ་པོ་གཅིག་ལ་ཡང་ང་ཚོ་དགའ་ལྡན་ལྷ་བརྒྱ་མ་གི་ནང་ལོགས་ལ་ཡང་འདི་ཡོད་པ། རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱི། ཆོས་སྐུའི་མཁའ་ལ་མཁྱེན་བརྩེའི་ཆུ་འཛིན་འཁྲིགས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། འདི་འོག་ལ་རྟགས་ཤིག་རྒྱག་ཡ་དྲན་པ་བརྗེད་དོ། ད་དེ་འདྲ་པོ་གཅིག་ལ་ཡིན་ན་རྗེ་བཙུན་བླ་མ་དམ་པ་ཁྱོད་རང་ཚོ་གི་ཆོས་སྐུ་འདི་ག་རེ་གི་གཟུགས་སུ་བཀོད་ཤག་ནམ་མཁའི་གི་གཟུགས་སུ་བཀོད། ཆོས་སྐུ་དེ་ནམ་མཁའི་གཟུགས་སུ་བཀོད་ཡོང་དུས་ཙམ་པ་ལ་དེ་འདྲ་བའི་ཆོས་སྐུ་དེ་གཙོ་བོ་འདྲ་པོ་དེ་འགོག་བདེན་དང་ད་གང་ཅི། ད་སློབ་དཔོན་རྣམ་དག་གི་ཆ་བྱས་པའི་ངོ་བོ་ཉིད་སྐུ་ཟེར་ན་ཡང་འདྲ་འདུག་དེ་ལ་གོ་འགྲོ་གི་ཡོད་རེད། དེ་འདྲ་བའི་ད་དེ་སྟོང་ཉིད་ལ་བཞག་ནས་དེ་ནམ་མཁའ་དང་འདྲ་བ་རེད་བ། དེ་ཡིན་ཙང་ནམ་མཁའི་གཟུགས་སུ་བཀོད། ནམ་མཁའི་གཟུགས་སུ་བཀོད་ནས་དེ་འདྲ་བའི་གི་ནམ་མཁའ་དེ་ལ་ནམ་མཁའི་དེ་ཡི་ཀློང་ནས་མཁྱེན་པའམ་ཇི་ལྟ་དང་ཇི་སྙེད་མཁྱེན་པའི་མཁྱེན་པ། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་མ་བུ་གཅིག་པ་བརྩེ་བ་ལྟ་བུའི་གི་བརྩེ་བ། མཁྱེན་པ་དང་བརྩེ་བ་གཉིས་པོ་དེ་ཆུ་འཛིན་གྱི་གཟུགས་སུ་བཀོད་ནས་ཆུ་འཛིན་དེ་འཁྲིགས། ཆུ་འཛིན་འཁྲིགས་པ་ལ་བརྟེན་ནས་རང་རང་གི་ཇི་ལྟར་འཚམས་པའི་གདུལ་བྱ་དེ་གས་དེ་འཛིན་མ། འཛིན་མ་ཞེས་པ་དེ་ནི་ས་གཞི་གི་མངོན་བརྗོད་བྱས། རེད་བ། ས་གཞི་ལ་ཨ་ནི་ས་གཞིའི་ངོས་ལ་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཏེ་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་ག་རེ་གི་གཟུགས་སུ་བཀོད་པ་རེད། ཆར་པའི་གཟུགས་སུ་བཀོད་ནས་ཆར་པ་དེ་དབབ་ཏུ་གསོལ་ཟེར་ཡ་འདྲ་བོ་དེ་ལབ་ཡོང་དུས་ད་འདི་བདེན་པའི་གཟུགས་ཅན་ཏག་ཏག་ཆགས་ཀྱི་འདུག་བ། ནམ་མཁའ་ལ་ཆུ་འཛིན་འཁྲིགས། ཆུ་འཛིན་ནས་ནི་ཨ་ནི་ག་ཟེར་དགོས་རེད། ཨ་ནི་ཆར་པ་བབས། ཆར་པ་དེ་འཛིན་མའི་སྒང་ལ་ཡར་བབས་ཀྱི་ཡོད་པ་ཡིན་ཙང་ད་འདི་ཏག་ཏག་བདེན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ལགས་སེ། དེ་འདྲ་པོ་ཅིག་ལ་ཡང་ང་ཚོ་རྗེ་རིན་པོ་ཆེ་གི་ཨ་ནི་ཐོག་མཐའ་མ་གི་ནང་ལོགས་ལ་དཔེ་བརྗོད་དེ་སྙིང་པོ་ཞེ་པོ་ཅིག་ཡོད་རེད། ལྷག་བསམ་རྣམ་པར་དག་པའི་དར་ཆེན་འཕྱར། བརྩོན་འགྲུས་ལྷོད་པ་མེད་པའི་རླུང་གིས་བསྐྱོད། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ནས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་འདུག་བ། ད་འདི་ཚོ་གྲས་ལ་ཏག་ཏག་བདེན་པའི་གཟུགས་ཅན་ཆགས་ཀྱི་རེད། དེ་ནང་བཞིན་བྱས་ནས་ང་ཚོ་ཀུན་མཁྱེན་གོ་རམས་པ་ཨ་ནི་བསོད་ནམས་སེང་གེ་ལ་ཡང་བསྟོད་པ་ཞིག་འདུག་བ། འོ་དེའི་ནང་ལོགས་ལ་བསྟོད་པ་དང་པོ་དེའི་ནང་ལོགས་ལ་འདི་འདུག་བ། རྒྱ་ཆེའི་བསོད་ནམས་ལུས་སྟོབས་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལོ་མ་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད་འདུག་བ། ད་འདི་ཡང་ཏག་ཏག་བདེན་པའི་གཟུགས་ཅན་ཆགས་ཀྱི་འདུག་བ། ད་འདི་ཡང་ཁྱེད་རྣམ་པ་ཚོས་ཀྱི་ད་ལྟ་ཨ་ནི་ཀུན་མཁྱེན་གོ་རམས་པའི་གི་ད་གང་ཚེ་ཨ་ནི་བསྟོད་པ་དང་པོ་ཞིག་འདུག་བ། བསྟོད་པ་དང་པོ་དེ་ཨ་ནི་ཆ་ཚང་ཅིག་ཀློག་འདི་གི་སྙན་ངག་དེ་ཚོ་ཨ་ནི་རང་བཞིན་བརྗོད་པའི་རྒྱན་དང་གཟུགས་ཅན་ག་རེ་ག་རེ་ཆགས་ཀྱི་འདུག་ཆ་ཚང་ཅིག་སོ་སོའི་ངོས་ནས་ཧ་གོ་ཐུབ་ཡག་གི་འབད་བརྩོན་ཅིག་བྱས་ན་ཡག་པོ་ཡོད་རེད། ཨ་ནི་དེའི་གཞུག་གུ་གི་རྗེས་མའི་གི་སློབ་ཚན་གཅིག་གི་ནང་ལོགས་ལ་ངས་ཀུན་མཁྱེན་གོ་རམས་པ་ཨ་ནི་བསོད་ནམས་སེང་གེ་ལ་བསྟོད་པ་དང་པོ་དེ་ངས་ཆ་ཚང་ཅིག་མར་འགྲེལ་བཤད་ཞུས། དེའི་སྟེང་ནས་ངས་རྒྱན་དེ་གའི་དེ་མར་ངོ་སྤྲོད་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ། རྗེས་མའི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།